ཁམས་བཟང་། སྐུ་ཁམས་བཟང་། ང་དེ་རིང་འདིར་སློབ་དེབ་ཞིག་ལྟ་ཡོང་ཡིན་པ། ནས་ད་ཅིག་ང་ཚོའི་དེ་གཙོ་དེ་ཅིག་ང་རང་ཚོའི་བོད་ཀྱི་ཅིག་བརྡ་སྤྲོད་གཞུང་ལུགས་དང་སུམ་རྟགས་སྐོར་དང་དེ་འདྲའི་དེ་ཚོའི་སྐོར་གྱི་དཔེ་ཆ་མང་པོ་རེ་ཅིག་འདུག་ཡང་དེ་སློབ་གསོའི་བྱིས་པའི་སློབ་གསོའི་སྐོར་གྱི་དེ་འདྲའི་དཔེ་ཆ་ཡང་མང་པོ་རེ་ཅིག་ཡོད་རེད། ད་ཅིག་ཁ་བྱང་དེ་སྦལ་པ་ནམ་མཁར་བསྐྱོད་པ་ཚོས་བྲིས། མོ་ལྷན་རྒྱས་སྐུ་ཁམས་བཟང་། བྱ་བ་གང་ལ་དབྱིངས་ཞུགས་པ་ཡིན་ན་དེ་ཡི་ལམ་ལ་འགྲོ་ཡས་མཁན། ང་ཚོ་དབྱིངས་ཀྱི་ལེ་ཚན་ནང་ཞལ་མཇལ་བྱུང་བ་ཧ་ཅང་དགའ་བོ་བྱུང་། དེ་རིང་ནི་ངས་རྣམ་ལྷན་རྒྱས་ཚོ་དཔེ་དེབ་གཟིགས་པའི་ཞོར་ལ་ཡང་གསོལ་ཇ་མཆོད་ས་ཡོད་པའི་ས་ཆ་སྤྲོ་པོ་ཅིག་དེ་ཡང་ཁྲིད་འདོད་བྱུང་སོང་། ང་དང་མཉམ་དུ་ཅིག་ཕེབས་དང་། སྐུ་ཁམས་བཟང་། སྐུ་ཁམས་བཟང་། ང་དེ་རིང་འདིར་སློབ་དེབ་ཞིག་ལྟ་ཡོང་ཡིན་པ། ཨ་ནི་ཁྱེད་རྣམ་ཚོས་དེ་བརྩམས་སྒྲུང་དང་ལོ་རྒྱུས་ཀྱི་སློབ་དེབ་དེ་འདྲ་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སེ། རྒན་ཡེ་ཤེས་ལགས། སྐུ་ཁམས་བཟང་། ཁྱེད་རྣམ་ཚོས་དེ་བརྩམས་སྒྲུང་དང་ལོ་རྒྱུས་སློབ་དེབ་སོགས་དེ་ག་རེ་ཡོད་ན། ང་ཅིག་ངོ་སྤྲོད་བྱེད། ཡིན། དེ་ལ་བརྩམས་སྒྲུང་དང་ལོ་རྒྱུས་དེ་ལས་རེ་བྱ་གི་ན། ལགས་སེ་ལགས་སེ། དེ་ལ་དེ་བརྩམས་སྒྲུང་ཡིན་པ་ཡིན་ན་ད་ང་ཚོའི་ གཙུག་གཡུ་དང་གཙུག་གཡུ་དང་དེ་ཚོ་གཙུག་གཡུ། གཙུག་གཡུ་དང་ཨ་ཡང་ཕལ་པའི་ཁྱིམ་ཚང་གི་ ཕལ་པའི་ཁྱིམ་ཚང་སྐྱིད་སྡུག་ལ་དེ་ཚོ་སྔོན་མའི་གི་བརྩམས་སྒྲུང་དེ་འདྲ་རེད་འདུག་བ། དེ་ནས་རྒན་ལགས་དེ་གསར་པ་ཡིན་པ་ཡིན་ན་འདི་ཚོ་དེ་རེད་ཤག་བརྩམས་སྒྲུང་གསར་པ་རེད་ཤག་དེ་རིང་ཁ་སང་ཐོན་འགྲོ་རེད། རེད་རེད་རེད། ད་ལྟ་བརྩམས་སྒྲུང་གསར་ཤོས་རེད། གསར་ཤོས་རེད་རེད་རེད། དེ་ཚོ་རེད་ཤག་དེ་ཡི་དཔེ་བཞག་ན་ལྷབ་ལྷུབ་ཏུ་གཡོ་བའི་དེ་ཤོག་བྱ་ཟེར་འདི་ད་དཔེ་ཚོགས་ཅིག་རེད་ཤག་ད་དེ་ད་ལྟ་བརྩམས་སྒྲུང་རེད་རེད་པ། རེད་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 རེད། དེ་བརྩམས་སྒྲུང་། ད་ད་ལྟ་བརྩམས་སྒྲུང་གསར་ཤོས་རེ་ཅིག་ག་རེ་ཡོད་ན། བརྩམས་སྒྲུང་གསར་ཤོས་ག་ན་ད་ཉེ་ཆར་ཐོན་ཀྱོག་སུ་རེད་དེ་ཚོ་རེད་ཤག་དེ་ཚོ་ཡང་ཡིན་ད་དེ་སྔོན་མ་བརྩམས་སྒྲུང་རང་སྔོན་མ་རེད་དེ། ཡིན་ནའི་དེང་སང་དེ་ཚོ་ཕྱོགས་སྒྲིག་བྱས་བྱས་ད་རྩོམ་པ་པོ་གཅིག་གི་བརྩམས་སྒྲུང་ཐུང་གྲས་དེ་ཚོ་ཕྱོགས་སྒྲིག་བྱས་བྱས་མཉམ་དུ་བཏོན་བྱས་ཨ་ནི་ཀློག་པ་པོ་ལ་བརྩམས་སྒྲུང་རྩོམ་པ་ལབ་དེ་རེད་ཅན་བཙག་དགོས་མེད་པ་རྩོམ་པ་པོ་དགའ་ཞེན་ཡོད་པའི་རྩོམ་པ་པོས་དེ་ཤ་རྒྱག་འདུག་སེ་ལྟ་ཡ་ཡི་དེ་འདྲས་ཡག་པོ་ཞིག་བཟོས་འདུག་བ། དེ་འདྲས་རེད་ཤག་ ཁྱེད་རྣམ་ཚོས་དེ་ད་རྒྱ་ཡིག་གི་ཡང་སློབ་དེབ་སོགས་དེ་ག་རེ་ག་རེ་ཡོད་ནོ། རྒྱ་ཡིག་རྒན་ལགས་དེ་ད་ཅིག་གི་ང་ཚོའི་དེ་གཙོ་བོ་དེ་བོད་རིག་པའི་སྐོར་གྱི་རྒྱ་ཡིག་དང་དེ་མིན་གྱི་དེ་རྒྱ་ཡིག་ཅིག་བྲིན་ཁ་རྒྱུག་པའི་དྲ་ཐོག་ནས་བྲིན་ཁ་རྒྱུག་པའི་དེ་ནས་ཅིག་གི་དེ་ཕྱི་རྒྱལ་གྱི་ད་རྩོམ་རིག་སྐོར་གྱི་སྐད་གྲགས་ཆེ་དེ་ཚོ་ང་ཚོའི་དེ་ཡོད་རེད། བརྩམས་སྒྲུང་བྱས་དེ་ཚོ་ཡོད་རེད། ག་ག་ཡོད་ན། རྒན་ལགས་དེ་དེ་རེད་ཤག་ལགས་སེ། རྒན་ལགས་དཔེ་ཆ་དེ་དེ་ཡག་པོ་འདུག་དེ་解忧杂货店ཟེར། དེ་ལྟད་མོ་ཅིག་འཁྲབ་འདུག་ག་ཨོ་རེད་རེད། དེ་ནས་ལྟད་མོ་དེ་གཅིག་བལྟས། དེ་ནས་དཔེ་ཆ་དེ་གཅིག་བལྟས་བྱས་ནས་ཡང་དཔེ་ཆ་ལྟ་བའི་བརྒྱུད་རིམ་ནང་ལ་ད་ལྟད་མོའི་ནང་ནས་ཤེས་ནས་ཁོས་གང་རུང་སོ་སོར་གོ་རྟོགས་གསར་པ་སུ་རེ་རྙེད་འདུག་བ། དེ་འདྲའི་བག་ཆགས་དེ་གཏིང་ཟབ་རེད། ད་དཔེ་ཆ་ཡག་པོ་ཅིག་ཡིན་ན་ང་ཚོས་དེ་ཐེངས་མ་གཅིག་བལྟས་མ་ཡིན་པར་ཐེངས་མང་པོ་བལྟ་བར་གསུངས་འདུག་བ། ཡང་སྐོར་ཡང་སྐོར་བལྟས་པ་ཡིན་ན་གཞི་ནས་དཔེ་ཆ་དེ་ནང་དོན་རྡོག་རྡོག་དེ་ང་ཚོ་ཚོ་རྙེད་རེད་གསུངས་འདུག་བ། དེ་འདྲ་རེད་ཤག་དེ་ན་རྒན་ལགས་ཁྱེད་རང་དེ་ལྟད་མོ་དེ་གཟིགས་མྱོང་ཡོད་ར། ཨོ་ལགས་ཨོ་ལགས། དེ་ཡག་པོ་ཞིག་འདུག་གལ་སྲིད་དཔེ་ཆ་དེ་གཟིགས་མྱོང་མེད་ན་ཡིན་གཅིག་གཅིག་གཟིགས་དགོས་འདུག་ཨོ་ལགས་སེ་ལགས་ལགས། ད་དེ་མདོ་ང་ཚོ་ནང་ལ་ཡང་ཉལ་བྱས་དེ་ཡང་ཞོགས་ན་གོང་མ་ཉལ་ག་ལ་མོར་ཡང་སྔས་མགོའི་འཁྲིས་ལ་ཡང་བཞག་ཡང་སློབ་དེབ་དེ་འདྲ་རེད། ཡག་པོ་ཞིག་འདུག་དེ་ལགས་སེ་ལགས་ལགས། ད་དེའི་ཁུལ་ལ་ཡིན་ན་ང་ཚོ་དེ་རེད་ཤག་གཙོ་བོ་རྩོམ་རིག་གི་སྐོར་རེད་ཤག་དེ་ན་དེ་ཁྱེའུ་དུས་སློབ་གསོའི་མན་ངག་ཟེར། དེ་ཚོ་དེ་གཅིག་སྤུ་གུ་ལ་སློབ་གསོ་རྒྱག་སྟངས་སྐོར་གཅིག་ད་ཕྱི་རྒྱལ་དུ་བ་སྐད་གྲགས་ཆེ་དེ་ཚོ་ཚུར་བོད་ཡིག་ལ་བསྒྱུར་རྒྱུ་རེད་ཤག་དེ་ཡི་རྒན་ད་ལྟ་བསམ་ཤོད་པ་དཀོན་མཆོག་ཡོན་ཏན་རྒྱ་མཚོ་ལགས་ཁོང་གིས་བསྒྱུར་འདུག་ག་དེའི་དཔེ་ཆ་དེ་ཡི་ད་རྒན་ལགས་ཁོང་གིས་ང་ཚོའི་དེ་གངས་ལྗོངས་རྨི་ལམ་ཟེར་བྱེད་སྒོ་དེའི་ནང་ལ་རྒན་ལགས་ཀྱིས་དཔེ་ཆ་དེ་གཙོ་བོར་བྱས་ནས་དེ་བགྲོ་གླེང་ཚོགས་མྱོང་ཡོད་རེད། ཚོགས་མྱོང་ཡོད་རེད། སྐབས་དེ་དུས་ཡིན་ན་ད་ཁྱིམ་བདག་ཡིན་ན་རེད། སྤུ་གུ་ཡིན་ན་རེད། མང་པོ་ཅིག་བྱེད་སྒོ་ལ་ཞུགས་བྱས་ཨ་ནི་ཡིན་ཟེར་ན་གདེང་འཇོག་ཡག་པོ་ཐོབ་འདུག་ཨ། ད་ཅིག་ནམ་རྒྱུན་སྤུ་གུ་ལ་སློབ་གསོ་རྒྱག་སྟངས་དང་ཅིག་གང་ཅིའི་ཐད་ལ་མང་པོ་ཅིག་ཤེས་བྱུང་ཟེར་གི་འདུག་ཨ། དེ་འདྲས་རེད་ཤག་ སྤུ་གུ་ཆུང་ཆུང་སྐབས་ལ་ཡང་། ཨོ་ལགས། དེ་དཔེ་ཆ་དེ་ཉོ་མཁན་ཡང་མང་པོ་འདུག་ལགས། ཁྱེད་ན་དེ་གཞན་པའི་ད་རྒྱ་ཡིག་གི་ཅིག་ང་ཚོའི་གི་བོད་རིག་པའི་སྐོར་གྱི་དཔེ་ཆ་དེ་བསྡད་ཡོད་རེད། ལགས་སེ། དེའི་གཞུང་ལ་རེད་ཤག་རྒན་ལགས་ད་དེའི་གཞུང་གི་ཁུལ་དེ་གྱད་དེ་རེད་ཤག་བོད་རིག་པའི་སྐོར་གྱི་རྒྱ་ཡིག་གི་སློབ་དེབ་རེད་ཤག་ལགས་སེ། ད་དེའི་དཔེ་ཆ་ཆ་ཚང་ཅིག་ནི་ཕུན་སུམ་ཚོགས་པོ་བྱས། དེ་ནས་ཅིག་བོད་ཀྱི་ལོ་རྒྱུས་སྐོར་དང་དེ་མིན་བོད་ཀྱི་ཅིག་སྲོལ་རྒྱུན་རིག་གནས་སྐོར་དེ་འདྲས་ཅིག་ཞིབ་འཇུག་བྱས་བྱས་ཚུར་བྲིས་རྒྱུ་རེད་འདུག་ད་དེའི་གཙོ་དེ་ད་ཅིག་ཉོ་མཁན་ཐོག་ནས་བཤད་པ་ཡིན་ཅིག་དེ་བོད་ལྗོངས་ཁུལ་ལ་ཡུལ་སྐོར་ལ་ཕེབས་མཁན་དེ་ཚོས་ཅིག་ དང་དེ་མིན་གྱི་ཅིག་ཡིན་ན་བོད་རིག་པའི་སྐོར་ལ་ཞིབ་འཇུག་བྱེད་མཁན་དེ་ཚོ་ཉོ་མཁན་གཙོ་བོ་རེད་ཤག་དེ་ནས་སློབ་གྲྭ་ཆེན་མོའི་སློབ་གྲྭ་གི་ཉོ་གི་འདུག་ཨ། དེ་འདྲས་ཅིག་རེད་ཤག་དེ་ནས་དཔེ་ཆ་ཡིད་ཁུལ་དུ་ཅིག་ང་དང་གྲོགས་པོའི་དེབ་སྒྲོམ་ཟེར་མཁན་དེ་རེད། ད་དེའི་ནང་གཙོ་གང་རེད་ཟེར་ན་ང་ཚོས་ཅིག་སྤྱི་ཚོགས་སྟེང་གི་ད་ཅིག་མི་སོ་སོའི་གི་དགའ་ཞེན་ཡོད་པའི་དཔེ་ཆ་རྩ་ཆེ་དེ་ཚོ་ད་ཅིག་རང་མོས་ཀྱི་དེ་བཀྱག་བྱས་ཡིན་ན་དེ་དཔེ་ཀློག་བྱེད་མཁན་གྱི་ཀློག་པ་པོ་ཚོ་ལ་ཅིག་དཔེ་ཆ་དེ་ཚོ་བཀྱག་ནས་ཅིག་ལྟ་ཡས་ཀྱི་གོ་སྐབས་སུ་དེ་བསྐྲུན་བྱས་དེ་འདྲ་ཅིག་བསྡུ་རུབ་བྱས་བྱས་དེའི་སྟེང་ལ་ཡི་ཅིག་བཞག་རྒྱུ་རེད། ད་དེའི་ནང་གི་དཔེ་ཆ་དེ་ཚོ་ཡིན་ན་ང་ཚོ་ཕྱི་ལོགས་ལ་བཙོང་ཡས་ཡོད་མ་རེད། མ་བཙོང་བྱས་ཅིག་གཙོ་བོ་ང་ཚོ་དཔེ་ཀློག་ཁང་གི་ཚོགས་མི་ལ་ཞུས་པ་ཡིན་ན་ཅིག་རིན་མེད་ཀྱི་གཡར་བྱས་ལྟ་ཀློག་བྱེད་ཡས་དེ་འདྲའི་གོ་སྐབས་ཅིག་སྤྲད་ཡོད་རེད། ལགས་སོ། ད་དེའི་ནང་ལ་གཙོ་བོ་ཅིག་རྒྱ་ཡིག་དེ་མིན་གྱི་བོད་ཡིག་གཙོ་བོ་གཉིས་ཁག་ཕྱེ་བའི་གང་རོགས་ཟེར་ན་ང་ཚོའི་བོད་ཀྱི་དེ་གླིང་སྒྲུང་སྐོར་ད་ཅིག་དེ་བ་ཆ་ཚང་བ་ཅིག་གླིང་སྒྲུང་། དེ་ནས་ཅིག་གི་བརྩམས་ཅིག་དེ་འདྲའི་བརྩམས་སྒྲུང་། དེ་མིན་ཅིག་བརྡ་སྤྲོད་སྐོར་དེ་འདྲ་དཔེ་ཆ་རྙིང་པ་དེ་ཚོ་ཅིག་དེ་བསྡུ་རུབ་བྱས་རྒྱུ་ཅིག་རེད་ཤག་ལགས་སོ་ལགས་ལོ། ད་དེ་གས་གཡར་མི་འདུག་ཉོ་ཡ་ཡོད་མ་རེད། བཙོང་ཡ་མི་འདུག་ལགས། ལགས་སོ་ལགས་ལོ། གལ་སྲིད་རྒན་ལགས་རང་རྗེས་མ་དེ་ཡི་ཅིག་གི་དཔེ་ཆ་དེ་རྙིང་པ་དེ་འདྲ་ཅིག་གཟིགས་པ་ཡིན་ན་དེ་ང་ཚོའི་དེ་ཚོགས་མི་ཞུགས་ད་ད་ག་རེད། ལགས་སོ། རྒན་ལགས་དེ་ཡི་ད་ཅིག་ཚོགས་མི་ཡིན་པ་ཡིན་ན་ཅིག་དམིགས་བསལ་གྱི་ཡང་ཅིག་དཀའ་ལས་ཁག་པོ་དེ་འདྲ་གལ་སྲིད་ཡོད་མ་རེད། ཚོགས་མི་ཞུགས་པ་ཡང་ཞུགས་དགོས་ན། ད་རྒན་ལགས་ང་ཚོའི་དེ་ཚོགས་མི་ལ་ཞུགས་པ་ཡིན་ན་ད་ཅིག་གི་རྒྱ་སྐད་ཐོག་ནས་བཤད་ན་ཧུ་ཡན་ཁ་ཟེར་གྱི་རེད་བ། ད་དེ་བྱང་བུ་ཞིག་བཟོས། དེ་ལས་རྒན་ལགས་རིམ་པས་སུ་རེ་བཞི་ཡོད། གཅིག་གི་དངུལ་བྱང་དང་ཟངས་བྱང་གསེར་བྱང་ཕ་ལམ་བྱང་བུ་ཟེར། ད་དེའི་ནང་ལོགས་ཡིན་པ་ཡིན་ན་དངུལ་བྱང་ཡིན་རོགས་དེ་ཟངས་བྱང་ཡིན་པ་ཡིན་ན་སྒོར་མོ་200་བླུགས་ནས་བླུགས་པ་ཡིན་ན་ད་སྒོར་མོ་200་དེ་གང་རོགས་ཟེར་ན་ང་ཚོའི་དཔེ་ཀློག་ཁང་ནང་ལ་རྒན་ལགས་ཞལ་ལག་མཆོད་པ་ཡིན་ན་དེ་མིན་དཔེ་ཆ་ཉོས་པ་ཡིན་ན་རེད་ཆ་ཚང་ལ་དེ་སྒོར་མོ་200་དེ་བེད་སྤྱོད་བྱས་ཡོད་རེད། དེ་ནས་ཅིག་བརྒྱ་ཆ་མར་ཕབ་གཅོག་བྱས་ཡོད་རེད། ད་དེ་ཟངས་བྱང་དེ་བྱས་པ་ཡིན་ན་དཔེ་ཆ་དེ་རིན་པ་མེད་པར་ཉི་མ་བདུན་རིང་རིན་པ་མེད་པར་དཔེ་ཆ་གཡར་ཡ་ཡོད་རེད། དེ་ནས་དེ་གཞན་དག་དེ་རྒྱ་ཡག་དེ་ཅིག་སྒོར་མོ་200་ནས་400། 500། 600། དེ་གཡར་ཡག་གི་དུས་ཡུན་དེ་ཁ་ཁ་རེད། བརྒྱ་ཆ་ཕབ་གཅོག་དེ་ཁ་ཁ་རེད། ལགས་སོ་ལགས་སོ། དེ་འདྲས་ཅིག་རེད་ཤག་གལ་སྲིད་ཉི་མ་བདུན་ནང་ལོགས་ལ་ཡང་སྐྱེལ་མ་ཐུབ་པ་ཡིན་ན་ཨ་ནི་ཡང་དེ་བ་ཉེས་ཆད་སུ་འདེད་ཡོད་ན། ཡོད་རེད་རྒན་ལགས། དེ་ད་ཅིག་ང་ཚོས་དུས་ཅིག་དུས་ཚོད་དེ་གཏན་འཁེལ་བཟོ་ཡ་དེ་གང་རེད་ཟེར་ན་ཅིག་དཔེ་ཆ་གཡར་བྱས་ཁ་ཤས་ཀྱིས་མ་བལྟས་ཕ་རུ་བཞག་འདུག་ཨ། དུས་ཚོད་གཏན་འཁེལ་མ་རེད། ད་ཅིག་དུས་ཚོད་གཏན་འཁེལ་བཟོས་ན་ཨོ་ད་དེ་དུས་ཚོད་འདི་ནང་བལྟས་མ་ཚར་ནས་ཕར་བཀྱག་དགོས་རེད་ཨ་ཙམ་ཅིག་སྐུལ་ལྕག་ཙམ་དཔེ་ཆ་ལྟོས་ཟེར་སྐུལ་ལྕག་རེད། དེ་འདྲས་ཅིག་ད་ཉི་མ་བདུན་ནང་ལ་བལྟས་མ་ཚར་བ་ཡིན་ན་གལ་སྲིད། གཡར་ཐེངས་གཅིག་ལ་དཔེ་ཆ་མང་ཤོས་གསུམ་རེད་ཤག་རྒན་ལགས། ལགས་སོ་རེད། ད་དཔེ་ཆ་བལྟས་མ་ཚར་བ་ཡིན་ན་ཉི་མ་རེ་རེ་ལ་དཔེ་ཆ་རེ་རེ་ལ་སྒོར་མོ་གཉིས་གཉིས་རེད་ཤག་ལགས་སོ། སྒོར་མོ་གཉིས་གཉིས་ད་དེ་འདྲའི་ཆ་བས་སུ་རེད་བྱས་ན་ད་ཁོས་ཕ་རུ་གཅིག་དཔེ་ཆ་ལྟ་ཡག་སེམས་ཤུགས་དེ་འདྲས་ཅིག་སྐྱེ་གི་རེད་བསམ་བྱས་དེ་འདྲས་ཅིག་དམིགས་ཡུལ་རེད་ཤག་ལགས་སོ་ལགས། ལགས་སོ། ལགས་སོ། དེ་ནས་ད་བྱིས་པའི་དཔེ་ཆ་ཅིག་བོད་ཡིག་གི་སྒྲུང་དེབ་དང་ལ་སོགས་པ་དེ་རེད་ཤག་ལགས་སོ། ད་ཅིག་ང་རང་ཚོའི་འདི་ཅིག་གི་སྔོན་མའི་གི་དེ་ཚོ་ཡོད་རེད་རྒན་ལགས། དེ་ཚོ་ཅིག་གླང་ཆེན་དང་སྤྲེའུ་ཟེར་གི་ཡོད་དེ་ཚོ་བེར་བཅུག་རི་མོ་རི་མོ་བཅུག་འདུག་ཨ། དེ་ཅིག་བལྟས་པ་ཡིན་ན་ཁོ་ལམ་སང་ཧ་གོ་ཡ་རེད་ཤག་དེ་འདྲ་རེད་ཤག་ལགས་སོ། དེ་ནས་དེ་ཚོ་ཆ་ཚང་རེད་ཤག་དེ་ཚོ་ང་ཚོ་དེ་སློབ་ཆུང་སྒང་ལ་སློབ་དེབ་ནང་ལ་སྐད་རྒྱག་དེ་ཚོ་རེད་ཤག་ལགས་སོ། ང་རང་ཚོའི་གི་ཅིག་གཏམ་དཔེ་གི་དེ་ཅིག་མཛའ་ཚིག་གཏམ་རྒྱུད། མཛའ་ཚིག་གཏམ་རྒྱུད་དང་བྱ་སྤྲེལ་གཏམ་རྒྱུད་དང་ཟེར་དེ་ཚོ་ཅིག་བསྡད་ཡོད་རེད། ལགས་སོ་ལགས་ལགས། ད་ཅིག་ཕར་ཚུར་གཏམ་གླེང་བྱ་སྟངས་གཏམ་དཔེའི་ཐོག་ནས་གཏམ་གླེང་བྱེད་རྒྱུ་རེད་བ། ད་དེ་དཔེ་ཡག་པོ་འདུག་དེའི་ནང་ལ་ཡང་སྐད་ཆ་སྙན་པོ་འདི་ཡོད། རེད་རེད་རེད་རེད། དེ་ན་དེ་ཚོ་དེ་འདི་དེ་རེད་ཤག་ལ་དེབ་ཕྲེང་དེ་འདྲ་རེད་ཤག་ཡག་པོ་འདུག་ལགས་སོ། དེ་ནི་རྒན་ལགས་ཁྱེད་རང་དེ་ཅིག་དུས་ཚོད་ཡང་དེ་ཞུ་བྱས་དཔེ་ཆ་གཟིགས་གནང་དང་། ལགས་སོ་ལགས་སོ། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། གཟིགས་མོ་ལྷན་རྒྱས། ད་ང་ཚོ་མི་གཅིག་གི་མི་ཚེའི་ནང་ལོགས་ལ་ཡང་དཔེ་དེབ་ལྟ་ཀློག་གནང་ཡག་དེ་དངོས་གནས་གལ་ཆེན་ཅིག་རེད། དེ་མ་ཚད་ཡིན་ན་ཆུང་བྱིས་པའི་དུས་ནས་དཔེ་དེབ་ལྟ་ཀློག་གནང་ཡག་གི་གོམས་གཤིས་དེ་འཇགས་གནང་ཡག་དེ་ཡིན་ནའི་གལ་ཆེན་ཅིག་རེད། བྱས་ཙང་དེ་ཡང་དྲན་སྐུལ་ཞུ་ཡག་བྱོས། རྒྱ་ཆེའི་གཟིགས་མོ་ལྷན་རྒྱས་ཚོ་ཉི་མ་གཅིག་ནང་ལོགས་ལ་ཡང་དཔེ་དེབ་ཤོག་ལྷེ་གཅིག་ལས་མ་བྱུང་ནའི་གཟིགས་གནང་རྒྱུའི་འབོད་སྐུལ་ཞུ་གི་ཡིན། གཟིགས་མོ་ལྷན་རྒྱས་ཐེངས་འདིའི་ང་ཚོའི་དབྱིངས་ཀྱི་ལེ་ཚན་ནས་དུས་ཚོད་རྐྱེན་པས་ཞུ་མཚམས་ད་ག་བཞག་ཡིན། ང་རྣམས་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་པོ།